ཨ་ནི་ང་དེ་བ་ས་གནས་འདྲ་མི་འདྲ་ལ་ཕྱིན་པའི་ཁ་ཐུག་ལ་ཁ་ཆེའི་ལྷ་ཁང་ལ་རྟག་པར་འགྲོ་བསྡད་ཀྱི་ཡོད། ཧིན་རྡུའི་ལྷ་ཁང་ལ་ཆ་ཆེན་འགྲོ་བསྡད་ཀྱི་ཡོད། ཨ་ནི་ཇེན་གྱི་ལྷ་ཁང་ལ་འགྲོ་བསྡད་ཀྱི་ཡོད། ཨ་ནི་ང་རང་སྒེར་གྱི་ངོས་ནས་ནང་པའི་ཆོས་རེད། ཡིན་ན་ཡང་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་གི་ཅིག་སེམས་པ་བཟང་པོ་བྱེད་ཡ་ཞིག་དང་མི་ལ་རོགས་བྱེད་ཡ་ཅིག་གི་བསླབ་བྱ་གཅིག་གྱུར་ཡོད་པ་ཡིན་དུས་ཙང་ནས་ང་ཚོ་ཆོས་ལུགས་ཚང་མ་ལོག་ཅིག་ལྟ་གྲུབ་ཀྱི་ཐོག་ནས། ནང་པ་སངས་རྒྱས་པའི་ཆོས་པ་རང་གི་ནང་ལོགས་ལ་ཆ་བཞག་ནས་མདོ་སྡེ་པ། བྱེ་བྲག་སྨྲ་བ། ཨེ་ནི་སེམས་ཙམ་པ། དབུ་མ་པ་ཟེར་ནས་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ནའི་ཐམས་ཅད་ལོ་སངས་རྒྱས་པའི་ཆོས་པ་གཅིག་གྱུར་ཆགས་བསྡད་ཡོད་རེད། དེ་ནང་བཞིན་འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་འདྲ་མི་འདྲ་ཚོ་རང་རང་གི་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་མི་འདྲ་གསུང་ཡ་ཡོད་རེད་དེ། ཡིན་ནའི་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས། མི་ལ་ཕན་ཐོགས་བྱེད་ཡ། སུ་གཅིག་ལ་གནོད་པ་མ་བྱེད་ཡག་གི་བསླབ་བྱ་གཅིག་གྱུར་རེད། དེ་འདྲ་ཡིན་དུས་ང་ཚོ་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཅིག་དམ་ཚིག་གཙང་མ་གཅིག་ང་རང་ཚང་མ་ལོག་གཅིག་གིས་གཅིག་ལ་ཡ་གུས་ཞབས་བྱས། ཨེ་ནི་ཚང་མ་ལོག་དངོས་གནས་དྲང་གནས་ཀྱི་གཞན་ཕན་སྒྲུབ་ཡག་ལ་རྗེས་སུ་ཡི་རང་བྱས་བྱས། ད་ཆོས་ལུགས་མཐུན་སྒྲིལ་ཡོང་ཡག་འདི་གལ་ཆེན་པོ་ཞེ་པོ་རེད་ཤག།